ངེད་ཀྱིས་ཨེ་འདྲ་ཨེ་འདྲ་ག་རེ་བྱེད་དགོས་རེད། དཔེར་ན་སློབ་སྟོན་བྱེད་དུས་ཙམ་པ་ཁྱེད་རང་ཚོ་ལ་དཔེ་ཁྲིད་བྱེད་དུས་ཙམ་པ་དེ་ནས་ཐབས་ཤེས་འདྲ་པོ་ཐབས་ལམ་འདྲ་པོ་ག་རེ་ག་རེ་ཡོད་རེད་ལབ་ནས་ང་ལ་འདྲི་ས་ཅི་ཡོད་རེད་རྟག་པ། དཔེ་མཁས་པ་རེད་ད། སེམས་པ་བཟང་པོ་དཔེ་ཡོད་རེད། དེ་ནས་ཁོ་གིས་ལབ་ཀྱི་ཡོད་རེད་ད། འོ་བོད་སྐད་བཤད་དགོས་རེད་ཁྱེད་རང་། ཁྱེད་རང་གི་སྤུ་གུ་འདི་ཚོ་ལ་བོད་སྐད་བཤད་ན། བོད་སྐད་ཀྱི་ཐོག་ནས་མར་དཔེ་ཁྲིད་དེ་འདྲའི་ཅིག་ཁྲིད་པ་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ནས་ཁྱེད་རང་ཚོ་གི་དཔེ་ཆ་འདི་ཚོ་ཤར་ཕྱོགས་ཐོག་ནས་རེད་མི་འདུག་རྫོང་ཁ་ཐོག་ནས་རེད་མི་འདུག་ཨིན་ཇི་ཐོག་ནས་རེད་མི་འདུག་ཚང་མ་ཆོས་སྐད་ཐོག་ནས་རེད་འདུག་སོང་ཙང་ཁོ་ཁྱེད་རང་ཚོ་གོ་བ་ལེན་ཡ་ལ་དཔེ་ཕན་ཐོགས་ཀྱི་རེད་ལབ་ཀྱི་འདུག་དེ་བོད་སྐད་ཁྱེད་རང་ཚོ་གི་བོད་སྐད་ཡག་པོ་ཅིག་ཤེས་ན། ང་ཡང་ད་ལྟ་སྦྱང་བཞིན་པ་ཡོད་རེད་བ། བོད་སྐད་ཡག་པོ་ཅིག་ཤེས་ཡོད་མ་རེད། ད་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཤེས་ཡག་གི་ཆེད་དུ་ང་ཨུ་ཚུགས་རྒྱབ་བྱས་ནས་འདི་ཅིག་བོད་སྐད་བཤད་ཡག་གི་ད་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཁྱེད་རང་ཚོ་ཡང་འདི་ཅིག་མཚམས་མཚམས་བོད་སྐད་འདྲ་པོ་ཅིག་བཤད། དེ་ནས་ཧ་མ་གོ་ན་ཤར་ཕྱོགས་པ་མཉམ་དུ་སྤྲེལ་སྤྲེལ་བཏང་། སྤྲེལ་སྤྲེལ་བཏང་ལབ་ཀྱི་ཡོད་རེད་ད་འདི། ཨིན་ཇི་ང་རྒྱབ་ཡག་གི་འདོད་པ་སླེབས་ཀྱི་མི་འདུག་ཨིན་ཇི་རྒྱབ་ན་འདི་ཚང་མ་འདི་ར་མ་ལུག་ཆགས་འགྲོ་གི་འདུག་སྐད་ཆ་འདི་ཚོ། ཨིན་ཇི་འདི་ག་ཚིག་ཡིན་ན་ཡིན་ན་མ་རྒྱབ་ཡག་གི་ཐབས་ཤེས་བཏང་གི་ཡིན་ད། བསམ་ཨེ་འདྲ་ཅིག་བོད་སྐད་ཐོག་ནས་སྐད་ཆ་བཤད་པ་འདྲ་བོ་ཅིག་ཡིན་ན་ཁྱེད་རང་ཚོ་ད་ག་རེ་ཡིན་ནའི་ཉུང་ཉུང་ཅིག་ཡིན་ནའི་ད་བོད་སྐད་ཤེས་འགྲོ་གི་རེད་ལབ་ཀྱི་འདུག་སོང་ཙང་འདི་ཕན་ཐོགས་ཀྱི་རེད་ལབ་ནས་ངེད་ཀྱི་གྲོགས་པོ་བཟང་པོ་གིས་ཨེ་འདྲ་ཅིག་ད་གསུང་གི་འདུག་ད་སོང་ཙང་ངེད་ཀྱིས་མཚམས་མཚམས་བོད་སྐད་ཐོག་ནས་བཤད་ཁ་བྱས། དེ་ནས་མཚམས་མཚམས་དེ་ཧ་མ་གོ་ན་རྩ་ནས་ཧ་མ་གོ་ན་དེ་ནས་ཤར་ཕྱོགས་པ་སྐད་ལ་ཡང་བསྐྱར་ཅིག་ཨེ་འདྲ་ཅིག་བཤད་ན་འགྲིག་གི་འདུག་ཡ་ཡ་དེ་འདྲ་ཡིན་ད།